བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་ཟླ་བ་2་པའི་ཚེས་པ་11་དང་། ཕྱི་ལོ་2015་ལོའི་ཟླ་བ་3་པའི་ཚེས་30་གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ཚོགས་འདུ་ཐེངས་གསུམ་པ་སྐོང་ཚོགས་གནང་བའི་སྐོར་དང་། སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་དགུ་པ་མཇུག་སྒྲིལ་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན་པས། མུ་མཐུད་ནས་གཟིགས་རོགས་གནང་། ད་རིང་ཕྱི་ཟླ་3་པའི་ཚེས་30་ཉིན་བཀའ་ཤག་ཚོགས་ཁང་དུ་ཤེས་རིག་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་གོ་སྒྲིག་འོག་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ཚོགས་འདུ་ཐེངས་གསུམ་པ་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་གཙོ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ཤེས་རིག་ལས་ཁུངས་ཀྱི་བཀའ་བློན་དངོས་གྲུབ་ཚེ་རིང་མཆོག་དང་དྲུང་ཆེ་སྟོབས་རྒྱལ་ཚེ་རིང་ལགས་དང་དྲུང་ཆེ་ངག་དབང་རབ་རྒྱས་ལགས། ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་ཚེ་རིང་བསམ་གྲུབ་ལགས། སམ་བྷོ་ཊ་བོད་སློབ་སྤྱི་ཁྱབ་ཡིག་ཚང་གི་འགན་འཛིན་ཀརྨ་ཆུང་བདག་ལགས། ཤེས་རིག་དེང་རབས་ཤེས་ཡོན་འགན་འཛིན་ཚེ་རིང་ཕུན་ཚོགས་ལགས་དང་རྡ་སྟེང་བོད་ཁྱིམ་གྱི་སྤྱི་ཁྱབ་ཤེས་ཡོན་ངེས་སྟོན་པ་བསོད་ནམས་སྒྲོལ་དཀར་ལགས། བོད་སློབ་འཛིན་ཚོགས་ཀྱི་སློབ་གྲྭའི་སློབ་སྤྱི་ཟུར་པ་ཐར་ལམ་སྒྲོལ་མ་ལགས། མ་སུ་རི་བོད་ཁྱིམ་གྱི་ཤེས་ཡོན་འགན་འཛིན་པ་སངས་དོན་གྲུབ་ལགས། བལ་ཡུལ་གངས་ཅན་བདེ་རྩའི་ཤེས་ཡོན་འགན་འཛིན་བསྟན་འཛིན་རབ་རྒྱས་ལགས་བཅས་ཕེབས་ཞུགས་གནང་འདུག་སྐབས་དེར་ཤེས་རིག་བཀའ་བློན་མཆོག་གིས་ཕེབས་བསུའི་གསུང་བཤད་གནང་བ་དང་ཆབས་ཅིག་ཤེས་ཡོན་ལྷན་ཚོགས་ཀྱི་ལས་དོན་གནང་ཕྱོགས་དང་། ད་ལྟའི་ཆར་ཤེས་རིག་ལས་ཁུངས་ཀྱི་ངོས་ནས་གཞི་རིམ་འོག་མའི་ཤེས་ཡོན་ཆེད་བྱིས་པའི་ཀློག་རྩལ་ཁྲིད་ཐབས་དང་། དགེ་རྒན་གྱི་ཤེས་ཚད་ཡར་རྒྱས་གཏོང་རྒྱུར་མཐུན་རྐྱེན་སྦྱར་རྒྱུ། དེ་བཞིན་དགེ་རྒན་གྱི་སློབ་ཁྲིད་ཐབས་ལམ་ཡར་རྒྱས་གཏོང་རྒྱུ་བཅས་ཀྱི་ཐོག་ལ་ཤུགས་རྒྱག་བཞིན་ཡོད་པ་གསུངས་ཡོད་པ་རེད། བར་ལམ་ནས་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་ད་ཚེ་རིང་བསམ་གྲུབ་ལགས་ཐོག་ནས་འགན་འཁུར་བཞེས་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ། དེ་འདྲའི་ཐོག་ནས་ཡང་ཅིག་ཤེས་རིག་ལས་ཁུངས་དང་བར་དུ་ལ་ང་ཚོ་ལས་ཀ་བྱེད་ཕྱོགས་ཐོག་ལ་ཡིན་ན་ཡང་ཞེ་དྲག་གི་ལས་སླ་པོ་ཅིག་སྤྱི་དོན་ཐོག་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཞབས་བྲོ་མཉམ་དུ་བརྒྱབ། སྐད་གསེང་མཉམ་དུ་བྱས་བྱས་གང་ལྟར་ཡག་པོ་ཞེ་དྲག་བྱུང་ཟེར་བྱས་འདུག་པ་ཞུ་ཡས་ཡིན། ཨ་ནི་ཤེས་ཡོན་ལྷན་ཚོགས་ཀྱི་ལས་དོན་ད་གལ་ཆེན་པོ་ཞེ་པོ་ཅིག་ཤེས་ཡོན་སྲིད་བྱུས་ཀྱི་སྒྲིག་གཞིའི་ནང་ནས་མར་གང་ལ་གང་འཚམ་ཅིག་བཏོན་ཡོད་རེད། དེ་ནས་དཔལ་ལྡན་བཀའ་ཤག་གི་ཐོག་ནས་ཡིན་པ་ཡིན་ན་ཡང་ལས་ཀའི་བྱེད་ཕྱོགས་ཐོག་ལ་ཡ་ཕར་གསལ་པོ་ཅིག་བཟོས་གནང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ། ད་ཤེས་ཡོན་ལྷན་ཚོགས་ཀྱི་གཙོ་བོ་ལས་དོན་འདྲ་བོ་ད་ལྟའི་ཆ་ལ་ཡ་ཤུགས་འདྲ་བོ་ཅིག་ཀློག་དེབ་རྩོམ་སྒྱུར་དང་། ཨ་ནི་དེའི་གཞོགས་འདེགས་རྒྱུ་ཆ་བཟོ་སྒྲུབ་བྱས་ཐོག་ལ་ཡ་ཤུགས་ཞེ་དྲག་སྐྱོན་གྱི་འདུག་དེ་དང་ཆབས་ཅིག་ལ་ཡ་དགེ་རྒན་གྱི་ཨ་ནི་ཅིག་གནས་བབ་ཤེས་ཚད་སློབ་ཁྲིད་ཐབས་ལམ་དེ་ཚོ་ཐོག་ལ་ཡ་ཤུགས་ཡག་པོ་སྐྱོན་གནང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་ལ་ཡ་ད་དེ་ཚོ་གྲས་ཞེ་པོ་ཅིག་གནད་འགག་ཆེན་པོ་ཆགས་འགྲོ་གི་འདུག་ཀློག་དེབ་ཀྱི་ཐོག་ལ་ཡ་ད་གང་ལྟར་སློབ་གྲྭ་ཁག་ནང་གི་སློབ་ཁྲིད་བྱེད་ས་དེ་གཙོ་བོ་གྲུབ་སྟེ་བསླབ་གཞི་རྩ་འཛིན་གྱི་ཐོག་ནས་མར་ཨ་ནི་ཀློག་དེབ་བཟོ་སྒྲིག་བྱས་པའི་ཐོག་ནས་སྤུ་གུའི་ཤེས་ཡོན་སྤུ་གུའི་རྒྱུད་ལ་ཤེས་ཡོན་འཇགས་ཐབས་བྱེད་དགོས་ཀྱི་ཡོད་པ་ཡིན་དུས་དེ་ད་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་ཡོད་རེད། དེ་བཞིན་ཤེས་རིག་བཀའ་བློན་མཆོག་གིས་འབྱུང་འགྱུར་རྒྱ་གར་དང་བལ་ཡུལ་ནང་གི་བོད་མིའི་སློབ་གྲྭ་ཁག་གི་བོད་རིགས་དགེ་རྒན་1200་ཙམ་ཡོད་པ་རྣམས་ལ་རིམ་པས་དགེ་རྒན་སོ་སོའི་ཤེས་ཚད་ཡར་རྒྱས་གཏོང་རྒྱུ་དང་སློབ་ཁྲིད་ཐབས་ལམ་ཡར་རྒྱས་གཏོང་རྒྱུའི་ཐོག་ཟབ་སྦྱོང་གནང་འཆར་ཡོད་པ་ཡང་གསུངས་ཤིང་། འབྲེལ་ཡོད་སློབ་གྲྭ་སོ་སོའི་འགན་འཛིན་ཐོག་ནས་ཟབ་སྦྱོང་ནང་དགེ་རྒན་རྣམ་པས་གང་ཤེས་པ་དེ་ཚོ་དངོས་སུ་སློབ་ཁྲིད་སྐབས་ལག་ལེན་འཁེལ་ཐུབ་པ་བྱེད་དགོས་པའི་འབོད་སྐུལ་གནང་ཡོད། དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་ཐོག་ནས་འཚམས་འདྲི་དང་སྦྲགས་ཤེས་ཡོན་ལྷན་ཚོགས་འདི་གལ་ཆེན་པོར་ངོས་འཛིན་གནང་བཞིན་ཡོད་པས། ཚོགས་ཞུགས་རྣམ་པས་ཕན་ཚུན་བཀའ་བསྡུར་དང་དགོངས་འཆར་ལྷུག་པོ་ཡོང་བའི་རེ་བ་དང་ཡིད་ཆེས་ཡོད་ཅེས་གསུངས་ཡོད་པ་རེད། ཚོགས་འདུ་ཉིན་མོ་ཨ་ནི་བཀའ་བསྡུར་ལྷུག་པོ་ཡོང་བ་དང་ཨ་ནི་དགོངས་འཆར་ཡིན་པ་ཡིན་ན་ཡང་ཕྱི་གསལ་ནང་གསལ་ཐོག་ནས་དུས་རྟག་ཏུ་གསུང་གི་ཡོད་རེད་ལ་གསུང་གི་ཐོག་ནས་ཤེས་ཡོན་ལྷན་ཚོགས་ཀྱི་ཕྱག་ལས་གནང་སྟངས་གནང་ཕྱོགས་ཐོག་ནས་ཡར་རྒྱས་འགྲོ་ཡག་ལ་རེ་བ་བྱེད་ཀྱི་ཡོད་ལ་ཡིད་ཆེས་ཡོད་ཞེས་བྱས་ཞུ་ཡ་གཅིག་དེ་ཡིན། ད་ལྟ་ང་ཚོ་ཤེས་ཡོན་ལྷན་ཚོགས་ལ་ཡིན་པ་ཡིན་ནའི་རེད། ད་ལས་ཨ་ནི་ཆ་ཚང་ཞུ་གནང་བ་རེད། ཚོགས་གཙོ་གནང་བྱས་ད་ག་ནང་བཞིན་བཀའ་སློབ་ལམ་སྟོན་ཡིན་ནའི་ཡང་ཨ་ནི་གཏིང་ཟབ་པོ་གནང་བ་བརྟེན་ནས་ཤེས་ཡོན་ལྷན་ཚོགས་དེ་ཡར་རྒྱས་འགྲོ་ཐུབ་པ་དེ་གཙོ་བོ་གཅིག་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད་ཞེས་ཆ་ཚང་ངོས་འཛིན་ཞུ་གི་ཡོད་ལ། ད་རིང་འདི་ཡང་ངས་གཞི་རྩའི་ཤེས་ཡོན་ལྷན་ཚོགས་དངོས་གནས་བྱས་ན་ཤེས་ཡོན་ལྷན་ཚོགས་བཅར་དུས་བཀའ་འཁྲོལ་དེ་འདྲ་ཞུ་དགོས་རེད་དེ། ང་བཀའ་འཁྲོལ་ཞུ་ཡོད་མེད་ཧ་གོ་མེད། དེ་ནས་དེ་ང་བཅར་དགོས་ཡ་དེ་ད་རིན་པོ་ཆེ་རང་ལ་ཨ་ནི་ཐུགས་རྗེ་ཆེ། དངོས་གནས་རང་ཨ་ནི་ད་གང་ཅིའི་ཐད་ནས་ཡིན་པ་ཡིན་ན་ཡང་བཀའ་སློབ་ལམ་སྟོན་གནང་གི་ཡོད་ལ། དམིགས་བསལ་ཤེས་ཡོན་ལྷན་ཚོགས་སྒང་ལ་ཞུ་བ་དེ་ཐུགས་རྗེ་ཆེ་ཞུ་ག་འདི་བཅར་བ་ཡིན། ད་ག་ནང་བཞིན་བཀའ་བློན་ཁྲི་ཟུར་སློབ་དཔོན་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་རྒྱུགས་སྤྲོད་སྟངས་འཛིན་དང་། སློབ་ཚན་གཏན་འབེབས་སོགས་ཕུགས་རྒྱང་རིང་པོར་དམིགས་པའི་ཆེད་དུ་འཛིན་སྐྱོང་མི་སྣ་ཙམ་མ་ཡིན་པར། ཤེས་ཡོན་གྱི་ཆེད་མཁས་མི་སྣ་ལས་གྲུབ་པའི་རྒྱུགས་སྤྲོད་ཚོགས་ཆུང་ཞིག་གསར་འཛུགས་གནང་ཐུབ་ན་དགེ་མཚན་ཆེན་པོ་ཡོད་པའི་ལམ་སྟོན་གསུང་བཤད་གནང་འདུག། ད་ཡིན་ནའི་མ་འོངས་པ་ལ་ཡ་ང་ཚོས་དཔེར་ན། CDA་གི་སློབ་གྲྭ་ཚང་མ་ལོ། བཙན་བྱོལ་སྒྲིག་འཛུགས་ཀྱི་ཐད་ཀར་སྟངས་འཛིན་གནང་ཡ་གོ་སྐབས་རུ་བྱུང་པའི་རྗེས་ལ། ཨ་ནི་ལོ་ར་བ་ག་ལ་གང་འཚམ་ཅིག་ཕྱིན་པའི་རྗེས་ལ་ཡ། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན། ང་རང་ཚོ་རང་གི། ད་རིང་གི་ཚོགས་འདུའི་སྐོར་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་ཚེ་རིང་བསམ་གྲུབ་ལགས་ཀྱིས་འདི་གར་ངོ་སྤྲོད་གནང་དོན། ད་ལྟ་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་གསུམ་པའི་ཐོག་ལ་ད་གཙོ་བོ་འདི་ད་ལྟ་ཤེས་རིག་བཀའ་བློན་མཆོག་ནས་ལམ་སྟོན་བཀའ་སློབ་རེད། ད་ག་ནང་བཞིན་སྲིད་སྐྱོང་མཆོག་ནས་ཤེས་ཡོན་འབྲེལ་བའི་ལམ་སྟོན་བཀའ་སློབ། ད་ག་ནང་བཞིན་ཤེས་ཡོན་ལྷན་ཚོགས་ཀྱི་ཨ་ནི་ད་ཚོགས་གཙོ་ཁྲི་ཟུར་མཁས་དབང་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནས་ཨ་ནི་ཤེས་ཡོན་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་སྐོར་ལམ་སྟོན་བཀའ་སློབ་ཅིག་གཙོ་བོ་ཞིག་གནང་ཡོད་རེད། འདིའི་ཐོག་ལ་ང་ཚོའི་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་འདུ་ལན་གཉིས་བསྐྱངས་ཡོད་རེད། ཚོགས་འདུ་ལན་གཉིས་བསྐྱངས་པའི་གྲོས་ཆོད་ཁག་ལག་བསྟར་བསྐྱར་ཞིབ་གནང་ཡ་དང་། ད་ག་ནང་བཞིན་ཤེས་ཡོན་ལྷན་ཚོགས་ཀྱི་ལས་ཁུངས་ཀྱི་ལོ་གཅིག་གི་ལས་བསྡོམས་དུ་སྙན་སྒྲོན་ཞུ་ཡ་ཅིག་ཆགས་བསྡད་ཡོད་རེད། གཅིག་དེ་ཡིན། ད་ག་ནང་བཞིན་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་འདུ་སྔ་མའི་གྲོས་ཆོད་དགོངས་དོན་ནང་བཞིན། དགོན་པ་གྲྭ་ཚང་རེད། ད་ག་ནང་བཞིན་ཚོགས་སྡེ་རེད། ཨ་ནི་སྒེར་གྱི་སློབ་གྲྭ་ངོས་འཛིན་གནང་ཕྱོགས་ཀྱི་སྒྲིག་གཞི་ཅིག་ད་ལན་ཚོགས་འདུ་དེ་ཐོག་གཏན་འབེབས་གནང་ཡ་དུ་ཆགས་བསྡད་ཀྱི་རེད་ཅེས་ཞུ་ཡ་དེ་ཡིན། ཨ་ནི་གྲོས་གཞི་ཨ་ནི་གསུམ་པ་དེ་ག་རེ་ཆགས་བསྡད་ཀྱི་རེད་ཞུས་པ་ཡིན་ན། ད་ལྟ་དཔེ་སྟོན་སློབ་གྲྭ་ལ་གཙོ་བོ་གྱུར་པའི་ཤེས་ཡོན་སྲིད་བྱུས་ལག་བསྟར་གནང་སའི་སློབ་གྲྭ་དང་། ད་ག་ནང་བཞིན་ཤེས་ཡོན་སྲིད་བྱུས་ལག་བསྟར་མ་གནང་སའི་སློབ་གྲྭ་ཁག་ལྔ་ཙམ་ཞིག་དང་། སློབ་གྲྭ་ཁག་ལྔ་ཙམ་ཞིག་ལ་ང་ཚོའི་ཚོགས་ཆུང་ཟུར་འཛུགས་ཀྱིས་ཞིབ་འཇུག་གནང་ཡོད་རེད། ཞིབ་འཇུག་གནང་བའི་སྙན་ཐོའི་གི་རྒྱབ་གཉེར་ཐོག་ལ་གོ་བསྡུར་དང་། མ་འོངས་པར་ལམ་སྟོན་འདུག་སེ་གནང་ཡ་ཆགས་བསྡད་ཀྱི་ཡོད་ཟེར་དེ་ཞུ་ཡ་ཡིན། དོན་གནད་གཅིག་ད་ཚོགས་གཙོ་བཀའ་འཁྲོལ་འོག་ནས་དོན་གནད་གཞན་ཐོག་ལ་འདུག་སེ་གོ་བསྡུར་ཞུ་ཡ་འདུག་ཆགས་བསྡད་ཀྱི་ཡོད་ཟེར་དེ་ཞུ་ཡ་ཡིན། ཐེངས་འདིའི་ཚོགས་འདུའི་ཐོག་སྔ་ལོའི་གྲོས་ཆོད་བསྐྱར་ཞིབ་དང་ཤེས་ཡོན་ལྷན་ཚོགས་ཀྱི་ལས་བསྡོམས་སྙིང་བསྡུས་སྙན་སྒྲོན་ཞུ་རྒྱུ་དང་། གདན་ས་ཁག་དང་སྒེར་གཉེར་སློབ་གྲྭ་ཁག་ངོས་འཛིན་གནང་ཕྱོགས་ཀྱི་སྒྲིག་གཞི་གཏན་འབེབས་གནང་རྒྱུ། གཞི་རིམ་བར་མར་ཤེས་ཡོན་སྲིད་བྱུས་ལག་བསྟར་ཚགས་ཚུད་གཏོང་ཕྱོགས་ཇི་དགེའི་སྐོར་སོགས་ཀྱི་གྲོས་གཞི་ཐོག་ལ་བཀའ་བསྡུར་གྱིས་ལག་བསྟར་གནང་ཕྱོགས་ཀྱི་གྲོས་ཆོད་གཏན་འབེབས་གནང་རྒྱུ་བཅས་ཡིན་པ་རེད། ཁ་ཉིན་ཕྱི་ཚེས་28་གཟའ་སྤེན་པའི་ཉིན་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་དགུ་པ་ཡོངས་སུ་ལེགས་པར་གྲུབ་པ་དང་འབྲེལ། ཉིན་མཐའ་མའི་སྐབས་གཞུང་འབྲེལ་གྲོས་ཆོད་གཏན་འབེབས་དང་ཁྲིམས་བཟོ་ལས་དོན་ཁག་ཅིག་ཀྱང་གནང་ཡོད་པ་རེད། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ད་ལྟའི་ཆར་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་སྟངས་ཡག་པོ་ཡོད་པ་དང་། བོད་མིའི་སྒྲིག་འཛུགས་ངོས་ནས་བོད་སློབ་འཛིན་སྐྱོང་ཚོགས་པའི་སློབ་གྲྭ་ཁག་རྩིས་སྤྲོད་རྩིས་ལེན་གྱི་གནས་སྟངས་དང་འབྲེལ། ད་ལྟའི་ཆར་ལས་དོན་དེ་དག་མུ་མཐུད་མཇུག་སྐྱོང་གནང་བཞིན་ཡོད་པ་དང་། དེ་བཞིན་ཕྱི་རྒྱལ་གནས་སྡོད་བོད་རིགས་ཚོས་དཔྱ་ཁྲལ་འབུལ་རྒྱུའི་ཐད་ཆག་ཡང་གནང་ཕྱོགས་སྐོར་ལ་གསལ་བཤད་བཅས་གནང་ཡོད་པ་རེད། དངུལ་རྩིས་ཐོག་ནས་མང་ཆེ་བྱུང་བ་རེད། ད་ལན་དངུལ་རྩིས་ཀྱི་བསྡོམས་ནང་གསལ་པོ་ཞེ་དྲག་ཡོད་རེད། བོད་མི་སྒྲིག་འཛུགས་དཔལ་འབྱོར་གནས་སྟངས་ཡག་ཐག་ཆོད་ཡོད་ཞུ་ཡ་དང་། ལོ་རེ་བཞིན་དུ་འགྲོ་སོང་ཡིན་ན་ཡང་མང་རུ་འགྲོ་གི་ཡོད་པ་འདི་ཐབས་ཤེས་ཡིན་ནའི་ད་ལྟ་གནང་ཐུབ་པ་ཡོང་གི་ཡོད། ད་ལྟའི་ཆ་ལ་ཨ་ནི་དངུལ་ཨ་རི་གཙོས་པའི་ཁེ་ན་ཌ་གཙོས་པའི་ནས་དངུལ་ཡོང་ཡ་དེ་འདྲ་ཡོད། འདི་ག་ཡང་བར་བརྒལ་ཞུ་གི་ཞུ་གི་བྱས་བྱས། དངུལ་གྱི་གནས་སྟངས་འདི། དཔལ་འབྱོར་གནས་སྟངས་འདི་ཡག་རུ་འགྲོ་གི་ཡོད་བྱས་བྱས་ཞུ་ཡ་གཅིག་འདི་ཡིན། ཆག་ཡང་གནང་ཡ་འདི་ཡི་སྐོར་ནས་ཁ་སང་ཕྱག་རོགས་དཔལ་ལྡན་དཔལ་འབྱོར་བཀའ་བློན་ནས་ཞིབ་ཕྲ་བ་གསུངས་ཚར་སོང་། དེ་ཡིན་པ་ཡིན་ན་ཡང་ཨ་ནི་ཡང་ཁ་གསལ་པོ་ཡོང་ཡ་དང་གཅིག་ཞུ་དགོས་མེད་ན་བསམ་སོང་། ཆག་ཡང་གནང་ཡ་འདི་དེ་སྔོན་བཀའ་ཤག་2007བར་དུ་གནང་བཞག་པ་འདི་གནང་ཡོད་རེད་དེ། ཡིན་ནའི་མི་མང་ནང་ལ་མང་པོ་ཅིག་དེ་དུས་སྐབས་ལ་ཡག་པོ་ཧ་གོ་མ་སོང་། བྱས་བྱས་གསུང་མཁན་མང་པོ་ཡོང་དུས་སྐབས་ལ་དེ་དུས་སྐབས་ལ་ཆག་ཡང་གནང་བ་འདི་2007བར་དུ་ཆག་ཡང་གནང་བ་འདི་ཡོད་བཞག་པ་བྱས། ད་ཡིན་ནའི་ཁ་སང་གནས་ཚུལ་ཅིག་ག་རེ་བྱུང་བ་རེད་ཟེར་ན། ད་2014བར་དུ་ཨ་ནི་ཆ་ཚང་གང་ཅི་གནང་གི་ཡོད་མ་རེད་བྱས་བྱས་བཀའ་འདྲི་གནང་བ་རེད། འདི་ལ་ང་ཚོས་གསལ་བཤད་ཞུ་ཡ་འདི་ཨ་ནི་འདི་གལ་ཏེ་ད་2008ནས་བྱས་བྱས་ཨ་ནི་14བར་དུ་ལོ་8རིང་ག་ལ་གནང་ཡ་འདི་ཆག་ཡང་དགོས་ཀྱི་འདུག་ཟེར་མཁན་བྱུང་བ་རེད། ཡིན་ནའི་བཀའ་ཤག་གི་དགོངས་ཚུལ་ག་རེ་ཟེར་ན། ཆག་ཡང་ཟེར་མཁན་འདི་ཡང་ནས་ཡང་གནང་བ་ཡིན་པ་ཡིན་ན། ད་ཡང་ད་ལྟའི་ཆར་དཔྱ་ཁྲལ་ལག་དེབ་ཕུལ་བསྡད་མཁན་ཚོ་གིས་ད་ཡང་སྔོན་མ་2007ལ་གཅིག་གནང་རེད། ད་ལན་2015ལ་གཅིག་གནང་སོང་། མཇུག་མ་ཡོང་ཡ་ཡང་ཡང་བསྐྱར་ཡོང་ཡ་རེད་ཤག་བྱས་བྱས་ཡང་ཁོ་མི་མང་ནང་ལ་ཡང་གོ་ནོར་ཐེབས་པ་ཡིན་པ་ཡིན་ན། ཡང་གནང་མཁན་ཚོ་ལ་ཡིན་པ་ཡིན་ན་ཡང་ད་ང་ཚོ་མ་གནང་བྱས་ཡང་ལོ་འགའ་ཤས་སྒུག་པ་ཡིན་ན་ཕལ་ཆེར་ཆག་ཡང་རག་ཡ་འདྲ་ཡོད་ན་བསམ་པའི་གི་ཡང་གོ་ནོར་ཐེབས་པའི་གི་ཉེན་ཁ་ཡོད་པ་ལ་བརྟེན་ནས་ཆག་ཡང་འདི་2007བར་དུ་རང་བཞག་ཡིན་པ་ཡིན་ན་ཡང་། ད་མི་སྒེར་རེ་རེ་ནང་མི་རང་གནས་སྟངས་རག་ལས་ཡོང་གི་རེད། ཨ་ནི་སྒོར་མོ་800འདི་2008ནས་བྱས་བྱས་ད་15བར་དུ་གི་སྒོར་མོ་800འདི་ད་ཕུལ་དགོས་ཀྱི་ཡོད་རེད། ད་ཕུལ་མཁན་ཡོད་པ་ཡིན་ན་ཕུལ་ཆོག་གི་ཡོད་རེད། སྒོར་མོ་800འདི་ཕུལ་ཐུབ་ཀྱི་མེད་པ་ཡིན་ན། ག་རེ་གནང་དགོས་རེད་ཟེར་ན་འདི་གསལ་པོ་ཞེ་དྲག་རེད། སོ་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 སྤྱི་མཐུན་ཚོགས་པ་ལ་ཞུས་བྱས་ང་སྒོར་མོ་800གནང་ཐུབ་ཀྱི་མི་འདུག་དཔལ་འབྱོར་གནས་སྟངས་ཡིན་པ་ནི་རྒྱུ་མཚན་ག་རེ་གནང་ཐུབ་ཀྱི་མི་འདུག་བྱས་བྱས་ཨ་ནི་ཁོ་རང་སྙན་ཞུ་ཞིག་ཕུལ་ནའི་རེད། ཕྱག་བྲིས་ཤིག་ཕུལ་དགོས་ཀྱི་རེད། ཨ་ནི་སྤྱི་མཐུན་ཚོགས་པ་གི་མིང་ཐོ་འདི་གའི་ཚང་མ་ཕྱོགས་སྒྲིག་བྱས་པའི་ཐོག་ནས། ཕྱོགས་སྒྲིག་བྱས་བྱས་ཨ་ནི་ནང་མི་འདི་སྒོར་མོ་800ཌོ་ལར་800གནང་ཐུབ་ཀྱི་མི་འདུག་ཡིན་ན་ཡང་ཌོ་ལར་800གནང་མ་ཐུབ་པ་ཡིན་ན་ཡང་700གནང་ཐུབ་མཁན། 600གནང་ཐུབ་མཁན། 400། 500། 100གནང་ཐུབ་མཁན་ རིམ་པ་མང་པོ་ཡོད་དུས་ཁ་ལ་ག་ཚོད་གནང་ཐུབ་པ་དེ་བཀོད། གནང་མ་ཐུབ་པ་འདི་ཡིན་ཞེས་བྱས་སྤྱི་མཐུན་ཚོགས་པ་གི་མིང་གཞུང་ག་རེ་ཡོད་པ་ཚང་མ་ཕྱོགས་སྒྲིག་གནང་། འདི་དེ་ང་ཚོ་བཀའ་ཤག་འབྱོར་བ་ཡིན་པ་ཡིན་ན་བཀའ་ཤག་ནས་ང་ཚོའི་རྒྱུན་ལས་ལ་ཨ་ནི་མི་མང་ནང་འདི་གིས་ཀྱི་གནང་མ་ཐུབ་ངེས་འདུག་འདི་གིས་ཕྱག་ཡང་གནང་རོགས་གནང་ཞེས་བྱས་རྒྱུན་ལས་ལ་ཞུ་ཡ་རེད། རྒྱུན་ལས་ནས་ད་དགོངས་པ་རྒྱ་ཆེན་པོ་བཞེས་པའི་ཐོག་ནས་དངོས་གནས་ལ་དཔལ་འབྱོར་གནས་སྟངས་ལ་བལྟས་བྱས་གནང་ཐུབ་ངེས་མི་འདུག་ན་ཆག་ཡང་གནང་བྱས་ཆག་ཡང་གི་ཞུ་ཡ་དང་ཆག་ཡང་གནང་ཡ་གི་ལམ་ཡོད་རེད་ཞུ་ཡ་དེ་འདི་རེད། དེ་སོགས་ཡིན་དུས་ཁ་ལ་ཡང་ད་ལྟ་བྱང་ཨ་རི་དང་ཡུ་རོབ་སྤྱི་འཐུས་རྣམ་པ་ཕར་ཕེབས་བྱས་མི་མང་ལ་ཡང་འདིའི་སྐོར་ནས་ག་འདྲ་རེད་ལབ་པ་ཡིན་པ་ཡིན་ན་སྤྱི་མཐུན་ཚོགས་པ་ལ་མིང་ཐོ་ཕུལ། རྒྱུ་མཚན་ཕུལ། སྤྱི་མཐུན་ཚོགས་པ་གིས་ཨ་ནི་མིང་ཐོ་འདི་གའི་ཚང་མ་ཕྱོགས་སྒྲིག་གནང་། ཨ་ནི་ག་ཚོད་གནང་ཐུབ་ཀྱི་འདུག་ག་ཚོད་གནང་ཐུབ་ཀྱི་མི་འདུག་འདི་གའི་ཚང་མ་ཕྱོགས་སྒྲིག་གནང་བྱས་བཀའ་ཤག་ཕྱིན། བཀའ་ཤག་ནས་རྒྱུན་ལས་སྙན་སེང་ཞུ་ཡ་རེད། འདི་ནས་ཆག་ཡང་གནང་ཡ་གི་ལམ་ཡོད་རེད་ཟེར་ཡ་དེ་འདི་རེད། འདི་སོང་ཙང་ཡང་ད་སྒོར་མོ་ཌོ་ལར་800་ཕུལ་ཐུབ་ཀྱི་མ་རེད། ཨ་ནི་དེ་ག་ཚོད་དགོས་རེད། ཐབས་ལམ་ཅི་ཡོད་མ་རེད། འདི་རྩ་ནས་མ་རེད་ཞེས་ཞུ་ཡ་འདི་ཡིན། འདི་སོང་ཙང་ཡང་ཁ་སང་གཅིག་བྱས་ན་ཡང་གོ་ནོར་འདྲ་ཐེབས་པ་ཡིན་པ་ཡིན་ན་ངས་གསལ་བཤད་རང་སྟོན་ཡ་རང་ཡིན་ཞེས་ཞུ་ཡ་ཡིན། ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་མཇུག་བསྡོམས་གསུང་བཤད་གནང་སྐབས། བོད་མི་ཚོའི་ངོས་ནས་དཔྱ་ཁྲལ་འབུལ་རྒྱུ་དེ་གལ་ཆེན་པོ་ཡིན་སྐོར་དང་། རྒྱལ་སྤྱིའི་སྟེང་བོད་དོན་ཐད་རྒྱབ་སྐྱོར་གནང་མཁན་མང་དུ་འགྲོ་གི་ཡོད་སྐོར། དེ་བཞིན་བཙན་བྱོལ་བོད་མི་ཚོས་གཞི་རྒྱ་ཆེ་བའི་ལས་འགུལ་དེ་འདྲ་སྤེལ་སྐབས་གང་གཟབ་གནང་དགོས་པ་དང་། གཞུང་འབྲེལ་མཛད་སྒོ་སོགས་ཀྱི་ཐོག་ལ་མང་ཚོགས་གང་མང་མཉམ་ཞུགས་དགོས་པའི་འབོད་སྐུལ་གནང་བ་དང་སྦྲགས། ཚོགས་གཙོ་མཆོག་གིས་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་དགུ་པ་གྲོལ་བའི་གསལ་བསྒྲགས་གནང་ཡོད་པ་རེད། ད་དཔྱ་ཁྲལ་སྤྲད་ཡ་དེ་ད་ལོ་འདྲ་བོ་ཕྱིན་པ་ཡིན་ན་ཟླ་ཉིན་ནས་བརྩིས་པ་ཡིན་ན་300་ལྷག་ཅིག་འདུག་ཕྱིན་ནས་འཕར་བསྡད་ཡོད་རེད། འདི་མི་མང་ཞིག་ད་མཉམ་ཞུགས་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད། བོད་མི་ཚང་མ་ལོ་ད་ལྟ་ཕྱི་རྒྱལ་ནང་ཡོད་མཁན་རེད། ད་རྒྱ་བལ་འབྲུག་གསུམ་ན་མང་ཆེ་ཕུལ་བསྡད་ཀྱི་ཡོད་རེད། ཕྱི་རྒྱལ་ནང་ཡོད་མཁན་ཚོ་བོད་མི་ཚང་མ་ལོ་གིས་དཔྱ་ཁྲལ་ཅིག་ཕུལ་རོགས་བྱས་པ་ཡིན་ན། ད་ལྟ་འདི་ཚད་ཀྱི་མ་རེད། ཕལ་ཆེར་རྒྱ་གར་སྒོར་མོ་2000་མན་ཞིག་ང་ཚོ་སླེབས་འགྲོ་གི་རེད། 2000་ཡས་མས་ཅིག་སླེབས་ཐུབ་ཡག་གི་ཡོད་རེད། ད་ཡིན་ན་མ་ཕུལ་མཁན་ཚོ་སོ་སོ་སོའི་རྒྱུ་མཚན་མང་པོ་ཅིག་གསུང་ཡ་ཡོད་པ་དེ་གསལ་པོ་རེད། ད་རིང་འཛིན་སྐྱོང་བཀའ་ཤག་གིས་དགོངས་པ་མང་པོ་བཞེས་བྱས། ད་མི་མང་ནང་ལོགས་ནས་རེ་བ་མང་པོ་ཞུས་ཡོད་རེད། ང་ཚོ་ཕྱིན་པའི་སྐབས་ལ་དེ་འདྲ་ཞུ་མཁན་དེ་འདུག་འཛིན་སྐྱོང་བཀའ་ཤག་དགོངས་པ་བཞེས་བྱས་ཆག་ཡང་ཅིག་འདུག་སེ་གནང་ཡོད་རེད། ད་མ་འོངས་པ་གི་ཡང་ཆག་ཡང་ཅིག་གནང་གི་རེད་བསམ་བྱས་འདུག་སེ་སྒུག་བསྡད་པ་ཡིན་ན། བོད་མི་ཡིན་པའི་ལས་འགན་སྒྲུབ་ཐུབ་ཀྱི་ཡོད་མ་རེད་པ། དེ་བསམ་བཏང་དགོས་པ་གལ་ཆེན་པོ་རེད། སོ་སོ་སྒེར་གྱི་ལས་ཀ་བྱེད། ད་ཉུང་མཐའ་ལ་གཞན་པ་བོད་སྤྱི་པའི་རྩ་དོན་གལ་བྱེད་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ནའི། དཔྱ་ཁྲལ་དེ་ཏག་ཏག་ཅིག་ཕུལ་བ་ཡིན་པ་ཡིན་ནའི། ཁོ་འགྲིག་བསྡད་ཀྱི་ཡོད་རེད། བྱས་ཙང་ཟེར་བ་ད་ཅིག་གྲོས་ཚོགས་ཀྱི་འགྲོ་ལུགས་འདི་ཡིན་པ་ཡིན་ནའི་ད་ཉི་མ་རྟག་པར་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་རེད། ད་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གསུང་ཆོས་ཡིན་ནའི་རེད། མཛད་སྒོ་འདི་ཚང་མ་ལོ་ཐད་ཀར་རྒྱང་སྲིང་བྱེད་ཐུབ་ཡས་ཀྱི་ད་ཅིག་འཕྲུལ་ཆས་ཀྱི་ནུས་པ་དེ་འདྲ་ཅིག་སླེབས་བསྡད་ཡོད་རེད། ཡིན་པ་ཡིན་ནའི་ང་ཚོ་གཞུང་འབྲེལ་གྱི་མཛད་སྒོ་འདི་ཚོགས་པའི་སྐབས་ལ། མི་མང་ཚོ་ནང་ལ་མ་བཞུགས་བྱས་བྱས་མ་གིའི་གཙུག་ལག་ཁང་ལ་ཡ་ཡོང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཆབ་སྲིད་ཀྱི་བརྡ་ཤུགས་ཆེན་པོ་ཞིག་བཏང་གི་ཡོད་རེད། ད་དེ་འགྲོ་ནས་ཆོག་ག་ཡོད་རེད། ང་ཚོ་བརྙན་འཕྲིན་ནང་མཐོང་གི་འདུག་བྱས་ནས་ནང་ལ་བསྡད་བསྡད་པ་ཡིན་ན། ཨ་ནི་མི་མང་གི་ཚོར་བ་ཟེར་ཡ་དེ་མི་མང་གི་འདུ་འཛོམས་ཀྱི་ཐོག་ནས་སྟོན་ཐུབ་ཀྱི་ཡོད་རེད་མ་གཏོགས་ཅིག་ནང་ལ་བསྡད་ནས་གཅིག་པུ་སྟོན་ཐུབ་ཡ་མ་རེད་པ། དེ་ཡིན་དུས་ཙམ་པ། ཅིག་ང་རང་ཚོ་ཅིག་གསུམ་བཅུ་དུས་དྲན་རེད། ད་ནང་བཞིན་ཅིག་འཁྲུངས་སྐར་དུས་ཆེན། དམངས་གཙོ་དུས་ཆེན། ཨ་ནི་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་པ་དང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་མཛད་སྒོ་སོགས་དེ་ཚོ་ད་གཞི་ཅིག་ཉིན་མོ་ལོ་གཅིག་ནང་ལོགས་ལ་གཞི་ཟིན་གྱི་ཡོད། དེ་ཚོའི་གྲས་ཁ་ལ་ཡིན་གཅིག་མིན་གཅིག་མི་མང་ཚོ་ཏོག་ཙམ་ཐག་རིང་པོ་ནས་ཕེབས་དགོས་བྱུང་ནས། ཕེབས་བྱས་མཉམ་ཞུགས་གནང་ཡ་དེ་གལ་ཆེན་པོ་རེད། དེ་མ་གཏོགས་ཅིག་ད་སློབ་གྲྭའི་སྤུ་གུ་ཚོ་མེད་པ་ཡིན་ན་མཛད་སྒོ་གི་ཉམས་སུ་རུ་དེ་ག་པར་སླེབས་སོང་ད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་བ་ཡིན་ན་ད་དེ་འཚང་ཁ་ཤིག་ཤིག་འདྲ་བྱེད་ཀྱི་རེད། དེ་མ་གཏོགས་ཅིག་གི་དེང་སང་ཡོང་མ་དགོས་ཡ་བཟོ་འདྲ་ཅིག་གནས་སྟངས་ཤིག་ལྟ་བསྡད་ཀྱི་འདུག་བ། དེ་ཡག་པོ་མ་རེད་བསམ་གྱི་འདུག་དེ་མི་མང་ལ་འབོད་སྐུལ་ཞུ་ཡ་ཡིན། ད་རིང་གྲོས་ཚོགས་འདི་བརྒྱུད་ནས་ཅིག་རྡ་རམ་ས་ལ་གཅིག་པོ་མ་རེད། ས་གནས་ག་འདྲས་ཕྱིན་པ་ཡིན་ནའི། དེ་ཚོ་སྲུང་བརྩི་བྱེད་པའི་སྐབས་དེ་བ་ལ་ཡ་མི་མང་མཉམ་འཛོམས་དང་མཉམ་ཞུགས་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས། སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་དེ་གྲོལ་བ་ཡིན། ཐེངས་འདིའི་གྲོས་ཚོགས་འདི་བཞིན་སྔོན་རྩིས་གྲོས་ཚོགས་ཡིན་པར་བརྟེན། བདུན་ཕྲག་གཉིས་ཀྱི་རིང་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2015-16ལོའི་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས་བཅས་གནང་བ་དང་། ཐེངས་འདིར་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2015-16ལོའི་ལས་ཁུངས་མ་ལག་དང་བཅས་པའི་འགྲོ་གྲོན་ཆེད་གྲོས་ཚོགས་ནས་ཁྱོན་བསྡོམས་དངུལ་ཧིན་སྒོར་ས་ཡ་2018བཀའ་འཁྲོལ་གཏན་འབེབས་བྱུང་ཡོད་པ་རེད། ད་རིང་གི་གསར་འགྱུར་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་tibet.net་དང་བོད་ཚེག་ཨེ་ཤི་ཡ། ཤི་ཙང་ཀྲེ་ཡི་ཚེག་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།